Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེང་སང་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ནད་ཡམས་འདིའི་རྐྱེན་གྱིས་མིའི་འཚོ་བ་དང་ལས་དོན་བྱེད་ཕྱོགས་ཚང་མའི་ཐོག་ལ་ཕྱོགས་ཡོངས་ཀྱི་འགྱུར་ལྡོག་གི་ཤུགས་རྐྱེན་ཆེན་པོ་བྱུང་བཞིན་པ་ལྟར། དེ་རིང་ང་ཚོའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ཡང་རང་གི་སྡོད་ཁང་ནས་སྙན་སྒྲོན་ཞུ་གི་ཡོད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གློ་ཚད་རིམས་ནད་འདི་དང་འབྲེལ་བའི་དམིགས་བསལ་གསུང་འཕྲིན་ཞིག་བསྩལ་བའི་གནས་ཚུལ་དང་། ད་ག་ནང་བཞིན་གློ་ཚད་རིམས་ནད་དེ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཁྱབ་སྤེལ་འགྲོ་བཞིན་པའི་སྐབས་འདིར། སྲིད་གཞུང་ཁག་གིས་ནད་རིམས་འདི་ཚོད་འཛིན་བྱེད་རྒྱུར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བཞིན་པའི་སྐོར་དང་། དེ་མིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་ཐོག་མ་དེར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་འཛམ་གླིང་ཡོངས་ཀྱི་ནང་ལ་རིམས་ནད་འདིའི་རྐྱེན་གྱིས་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐབས་འདི་ལ། འཛམ་གླིང་དེ་གཅིག་ལ་གཅིག་བརྟེན་ཡིན་པའི་ངོས་འཛིན་ངེས་རྙེད་ཀྱི་སྒོ་ནས་ནུས་པ་མཉམ་སྤུངས་ཀྱིས་གདོང་ལེན་བྱེད་དགོས་ཞེས་བཀའ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་གློ་ཚད་རིམས་ནད་དང་འབྲེལ་བའི་ཐེབས་རྩ་དེ་ལ་ཞལ་འདེབས་གནང་བའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ཟླ་3པའི་ཚེས་30ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་བོད་ཡིག་དབྱིན་ཇི། རྒྱ་ཡིག་བཅས་པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏོག་དབྱིབས་ནད་དུག་གི་ནད་ཡམས་དང་འབྲེལ་བའི་དམིགས་བསལ་གསུང་འཕྲིན་སྩལ་གནང་མཛད་འདུག་པས། དེའི་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་མཛད་རྣམ་ཚན་པའི་འགན་འཛིན་ཡང་སྟེང་རིན་པོ་ཆེ་མཆོག་ལ་ཞལ་པར་བརྒྱུད་བཀའ་འདྲི་ཞིག་ཞུས་སྐབས། རིན་པོ་ཆེ་མཆོག་གིས་འབྲེལ་ཡོད་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་མགོན་པོ་གང་ཉིད་ནས་གསུང་འཕྲིན་སྩལ་གནང་མཛད་པ་དེའི་ནང་དོན་སྙིང་བསྡུས་ངོ་སྤྲོད་གནང་གསལ། ད་ལྟ་གསུང་འཕྲིན་འདི་དམིགས་བསལ་གྱི་གལ་ཆེན་པོ་ཅིག་དོན་སྙིང་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་གསུང་འཕྲིན་འདི་གི་ནང་དོན་དང་པོ་གལ་ཆེ་བ་དེ་ད་སྤྱི་བཏང་ད་ལྟའི་འཛམ་བུ་གླིང་གནས་སྟངས་ག་རེ་ཡིན་པ། ད་ག་ནང་བཞིན་གྱི་རྒྱ་གར་གྱི་གནའ་རབས་ཀྱི་ཆོས་ལུགས་པའི་གཞུང་གི་ནང་ལོགས་ལ་འཇིག་རྟེན་ཁམས་ཀྱི་སྐོར་ལ་འགྲེལ་བཤད་རྒྱག་སྟངས་ག་རེ་ཡོད་པ་དེ་ཅིག་ཡང་གསུངས་གནང་ཡོད་རེད། ད་འདི་ནས་དོན་ཚན་གཉིས་པ་དེ་འདྲ་ཅིག་ལ་དཀའ་ངལ་ལ་གདོང་ལེན་བྱེད་སྟངས་དེ་འདྲ་གསུངས་ཡོད་རེད། ད་གསུམ་པ་བཞི་པ་ནང་ལོགས་ལ་མཉམ་ལས་བྱས་ཏེ་ཧ་ལས་པའི་གལ་ཆེན་པོ་ཡིན་པ། ད་ག་ནང་བཞིན་གྱི་ད་ལྟའི་གནས་སྐབས་ལ་དངོས་སུ་མདུན་ལ་ཐོན་བྱས་བྱས་ནས་དཀའ་ངལ་ལ་གདོང་ལེན་བྱེད་བཞིན་པ་དེ་ཚོ་གྲས་དེ་བརྗེད་རྒྱུ་མེད་པ་དང་། ཨ་ནི་དཀའ་ངལ་ལ་གདོང་ལེན་བྱེད་པའི་ཁ་ཐོག་ལ་དམིགས་བསལ་གྱི་དཀའ་ངལ་འཕར་མ་འཕྲད་མཁན་དེ་ཚོ་གྲས་དེ་ལ་ངེས་པར་དུ་དུས་ཐོག་ལ་ལྟ་སྐྱོང་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་ཟེར་གྱི་དེ་འདྲའི་གི་དོན་ཚན་ཁག་ཁ་ཤས་ཅིག་ཡོད་རེད། ད་གཙོ་བོ་དེ་སྐུ་མདུན་གྱི་གསུང་འཕྲིན་ནང་ལོགས་ལ་དངོས་སུ་མ་གསུངས་པ་དེ་ད་ཚང་མས་མཇལ་ཡོད་པ་དེ་རེད། སྐུ་མདུན་གྱི་གསུང་ག་རེ་ཡིན་པ་ཡིན་ན་རེད། ད་དངོས་སུ་གསུང་ཡ་དེ་ཙམ་མ་ཡིན་པའི་ཤུགས་བསྟན་གྱི་དོན་དག་རྒྱ་ཆེན་པོ་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་ཚོ་རྒྱབ་ལོགས་ཀྱི་གནས་ཚུལ་གཏིང་ཟབ་པོ་མང་པོ་ཡོད་པ་དེ་ཚོ་གྲས་དེ་གོ་བ་ལེན་ཐུབ་པ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་འདུག་ལགས། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་གསུང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཚུལ་ལས། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགར་བྱས་ཅི་ཕན་ཞེས་པ་ལྟར། རྒྱ་གར་གཞུང་གིས་མཚོན་འཛམ་གླིང་གང་ས་ནས་གདོང་ལེན་གནང་མུས་ལ་ཡི་རང་དང་བསྔགས་བརྗོད་ཞུ་ཅེས་གསུངས་གནང་འདུག་ལ། དཀའ་ངལ་ལ་གདོང་ལེན་བྱེད་སྟངས་དེ་སྤྱི་བཏང་གཞུང་པས་ཅིག་ཡིད་གཞུང་བྱེད་བྱས་ནས་ད་བྱུང་མ་སོང་བསམ་པའི་དེ་འདྲའི་ཡིན་པའི་སེམས་པ་ཞུམ་པའི་ཐོག་ནས་བསྡད་པ་ཡིན་ན་དཀའ་ངལ་ལས་གྲོལ་ཐུབ་ཀྱི་མ་རེད། ད་དཀའ་ངལ་ལས་གྲོལ་བ་ལ་སྙིང་སྟོབས་བསྐྱེད་བྱེད་ཀྱི་མིའི་རྣམ་དཔྱོད་དང་དེང་དུས་ཀྱི་ཚན་རིག་གི་ཐབས་ལམ་བེད་སྤྱོད་བཏང་བྱས་ནས་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་དེ་བྱེད་དགོས་ཀྱི་རེད། གལ་སྲིད་དམིགས་མེད་ཀྱི་ང་ཚོ་ལ་སེལ་མ་ཐུབ་ཡས་ཀྱི་དཀའ་ངལ་དེ་འདྲ་ཅིག་འཕྲད་པའི་དབང་དུ་བཏང་ན་ཡང་སེམས་ཁྲལ་བྱེད་དགོས་ཡས་དང་དེ་འདྲ་གལ་ཁུ་ཅིག་ཡོད་མ་རེད། གང་ཡིན་ཟེར་ན་སེམས་ཁྲལ་བྱེད་པ་དེ་གིས་དཀའ་ངལ་ཤུགས་ཆུང་བཏང་གི་མ་རེད། དཀའ་ངལ་ཤུགས་ཆེ་རུ་བཏང་གི་རེད། ང་ཚོ་ལ་དཀའ་ངལ་དགོས་ཡས་ཡོད་མ་རེད། དཀའ་ངལ་ཤུགས་ཆུང་འགྲོ་གི་རེད། དེ་སོང་ཙང་སེམས་ཁྲལ་མ་བྱེད་དངངས་སྐྲག་མ་བྱེད་པ་ཡིན་ན་དཀའ་ངལ་ཤུགས་ཆུང་འགྲོ་གི་ཡོད་པ་ཡིན་དུས་སྒང་ལ་ང་ཚོས་ཐབས་ལམ་དེ་བྱེད་དགོས་ཀྱི་རེད་ཟེར་གྱི་ནས་དེ་ཅིག་གསུངས་ཡོད་རེད། ཨ་ནི་སེམས་ཞི་བདེ་ཡོད་བསྡད་པ་དེ་འདྲ་བྱུང་བ་ཡིན་ན་ཨི་མུན་སིས་ཊམ་དེ་བརྟན་པོ་ཅིག་བསྡད་ཐུབ་ཀྱི་རེད། དེ་འདྲ་བཤད་འདུག་དེ་ཚན་རིག་པའི་སྐད་ཆ་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་བྱམས་བརྩེ་ཟེར་ཡ་དེ་མིའི་ལྷན་སྐྱེས་ཀྱི་རང་བཞིན་ཡིན་པ། ཨ་ནི་དེའི་ཐོག་ལ་ཡ་བྱམས་བརྩེའི་བློ་ཡོད་ན་གཟུགས་པོ་བདེ་ཐང་ཡོང་གི་ཡོད་པ། བཀའ་ཡི་ནང་ལོགས་ལ་གསུངས་པ་དེ་སྤྱི་བཏང་གི་དཀའ་ངལ་ལ་གདོང་ལེན་བྱེད་ཡས་ཀྱི་ཁ་ཕྱོགས་ག་རེ་ག་རེ་ཡོད་པ་དེ་གསལ་པོ་བྱེད་ཅིང་མཚོན་དགོས་རེད་བསམ་གྱི་འདུག་གཙོ་བོ་དེ་ཅིག་བསམ་བློའི་སྦྱོང་བརྡར་གྱི་ཐོག་ནས་དུས་རྒྱུན་དུ་གསུངས་བསྡད་ཡས་ཀྱི་ནཱ་ལེནྡྲའི་རིག་གཞུང་གི་ནང་ལོགས་ལ་བསམ་བློ་སྦྱོང་བརྡར་བྱེད་བྱེད་ཅིང་ནས་དཀའ་ངལ་ལ་གདོང་ལེན་བྱེད་སྟངས་ཅིག་ཡོད་རེད། ཕྱི་ལོགས་ཀྱི་དངོས་པོའི་འགྱུར་ལྡོག་དེ་གཅིག་པུའི་ཐོག་ནས་དཀའ་ངལ་སེལ་ཡས་ཀྱི་ཐབས་ཤེས་བྱས་དེ་མ་ཡིན་པ་བྱས། ད་ཕྱི་ལོགས་ལ་དཀའ་ངལ་དེ་ཁོ་ག་དུས་ཡིན་ན་བསྡད་བསྡད་ཀྱི་རེད། ད་ནང་བསམ་བློ་ལ་འགྱུར་ལྡོག་བཏང་བྱས་བྱས་ནས་དཀའ་ངལ་ཚང་མ་ལོག་ལ་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་ཅིག་ཡོད་རེད། འོ་དེ་བྱེད་དགོས་ཀྱི་རེད་ཟེར་གྱི། ནཱ་ལེནྡྲ་གི་རིག་གཞུང་ནས་བྱུང་བའི་དཀའ་ངལ་ལ་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་དེ་གི་ཁ་ཕྱོགས་དེ་གསལ་པོ་བྱེད་ཅིང་གསུངས་གནང་ཡོད་རེད་བསམ་གྱི་འདུག་ལགས། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་གི་མཚན་ཐོག་བཀའ་ཡིག་ཅིག་བསྩལ་གནང་མཛད་དེ། སྲིད་བློན་མཆོག་གིས་དེང་སྐབས་འཛམ་གླིང་གང་སར་ཁྱབ་པའི་ནད་ཡམས་དེ་བཞིན་རྒྱ་གར་ནང་སླེབས་པ་དེ་ཁྱབ་གདལ་ཇེ་ཆེར་མི་འགྲོ་བའི་ཆེད་སྐུ་ངལ་འཛེམ་མེད་སྐྱོན་བཞིན་ཡོད་པར་རྒྱབ་སྐྱོར་ཡོད་ཅེས་བཀའ་སྩལ་གནང་བ་དང་ཆབས་ཅིག་སྲིད་བློན་མཆོག་གིས་ཉེ་ཆར་ནད་ཡམས་འདིའི་ཆེད་གསར་འཛུགས་གནང་བའི་PM Care་ཞེས་པའི་གཟིགས་སྐྱོང་ཐེབས་རྩར་ཞལ་འདེབས་གསོལ་སྩལ་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དེང་སྐབས་འཛམ་གླིང་ཡོངས་ཀྱི་ནང་ལ་ཁོ་བིད་19་ཞེས་འབོད་པའི་གློ་ཚད་རིམས་ནད་གསར་པ་དེ་ཡི་ཁྱབ་གདལ་མུ་མཐུད་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཐོག་མར་རིང་མིན་ཕྱི་ཟླ་4་པའི་ཚེས་12་ཡེ་ཤུའི་ཨི་སི་ཊར་དུས་ཆེན་གྱི་གོང་ལ་ཨ་མི་རི་ཀའི་ཚོང་ལས་ཁག་བསྐྱར་དུ་སྒོ་ཕྱེ་ཐུབ་པའི་དགོངས་གཞི་ཡོད་ཅེས་གསུངས་ཡོད་ཀྱང་། རེས་གཟའ་ཟླ་བའི་ཉིན་མོ་ནད་རིམས་དེ་ཚོད་འཛིན་བྱེད་རྒྱུར་སྤྱི་ཚོགས་རྒྱང་བཀྱེད་གཙོས་པའི་དེ་མིན་གྱི་བྱ་ཐབས་ཁག་ཕྱི་ཟླ་4་པའི་ཚེས་30་བར་དུ་ཕར་འགྱངས་གནང་རྒྱུའི་གསལ་བསྒྲགས་གནང་སྟེ། བྱ་ཐབས་འདི་དག་གིས་མིའི་ཚེ་སྲོག་སྐྱོབ་ཐུབ་ཡོད་ཅེས་གསུངས་ཡོད་པ་རེད། Guidelines, we could save more than 1 million American lives. དེ་བཞིན་སྲིད་འཛིན་ཊམ་གྱིས་ནད་རིམས་དེ་ཚོད་འཛིན་བྱེད་རྒྱུར་དམིགས་པའི་ལས་དོན་ཁག་གི་ནང་ལ་ཨ་མི་རི་ཀའི་མི་མང་ཚང་མས་མཉམ་འབྲེལ་ཕྱར་བ་གྲུ་འདེགས་བྱེད་དགོས་པའི་རེ་སྐུལ་གནང་སྟེ། བཀའ་ཁྱབ་ལམ་སྟོན་འདི་དག་མུ་མཐུད་ནས་ལག་ལེན་བསྟར་རྒྱུ་དང་། དེ་བཞིན་རྒྱ་ནག་དང་འགྲིམ་འགྲུལ་བཀག་སྡོམ་གྱི་དམ་དྲག་དེ་དག་མུ་མཐུད་དམ་འཛིན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་ནང་ལ་མི་མང་ས་ཡ་1་ལྷག་ཙམ་ཞིག་ལ་ནད་ཡམས་དེ་ཡོད་མེད་བརྟག་དཔྱད་བྱས་ཟིན་ཏེ། དུས་རིམ་གྱི་མཚམས་ཐོ་གལ་ཆེན་ཞིག་ཏུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས། Challenging times are ahead for the next 30 days. རིང་མིན་ཉིན་གྲངས་30་དེ་དཀའ་ཚེགས་ཆེ་བའི་དུས་རིམ་ཞིག་རེད། དུས་ཡུན་འདིའི་ནང་ལ་ང་ཚོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཏེ་གནས་སྟངས་བསྐྱར་གསོ་ཡོང་ཐབས་བྱ་རྒྱུ་ཡིན། ཞེས་གསུངས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ནང་ལ་གློ་ཚད་རིམས་ནད་དེ་འགོས་ཁྱབ་ཀྱི་གྲངས་འབོར་མཐོ་ཤོས་ཤིག་ཏུ་སླེབས་པའི་སྐབས་འདིར། སྲིད་འཛིན་ཊམ་གྱིས་ཉེ་ཆར་ཨ་མི་རི་ཀའི་གཞུང་གིས་མངའ་སྡེ་ས་གནས་ཀྱི་སྨན་ཁང་ཁག་ལ་རོགས་སྐྱོར་གྱི་ཆེད་དུ་མཚོ་དམག་གྲུ་གཟིངས་ཀྱི་སྨན་ཁང་གཉིས་ནིའུ་ཡོག་དང་ཀ་ལི་ཧྥོར་ནི་ཡའི་གྲུ་ཁར་ཆེད་གཏོང་གནང་ཡོད་པ་དེ་དག་འབྱོར་ཟིན་ཏེ། དེ་དག་གིས་ཛ་དྲག་སྨན་བཅོས་ཀྱི་ལས་དོན་འགོ་འཛུགས་གནང་གི་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བརྗོད་དོན་བྱས་ན། ཁ་སང་རེས་གཟའ་མིག་དམར་གྱི་བར་དུ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་གློ་ཚད་རིམས་ནད་གསར་པ་དེ་འཛམ་གླིང་གི་རྒྱལ་ཁབ་202་ལྷག་ཙམ་གྱི་ནང་ལ་ནད་རིམས་འགོས་ཁྱབ་བྱུང་བའི་མི་གྲངས་797,758་ཟིན་ཡོད་པ་རེད། ཨ་མི་རི་ཀའི་རྗེས་སུ་ཨི་ཊ་ལི་ཡི་ཡུལ་འདི་བཞིན་འཛམ་གླིང་གི་ནང་ལ་གློ་ཚད་རིམས་ནད་འགོས་ཁྱབ་བྱུང་བའི་གྲངས་འབོར་མཐོ་ཤོས་སུ་སླེབས་ཡོད་པ་དང་། ཁ་སང་ཨི་ཊ་ལིའི་སྲིད་འཛིན་ཕོ་བྲང་གི་རྩེ་མོར་རྒྱལ་ཡོངས་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་གློག་འོད་ཀྱིས་ཚོན་མདོག་གསུམ་ལྡན་གྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་རེད། ཨི་ཊ་ལི་གཞུང་གིས་ནད་ཡམས་འདི་ཁྱབ་གདལ་འགོག་ཐབས་སུ་དམིགས་ཏེ་རྒྱལ་ཡོངས་འགྲུལ་བཞུད་བཀག་སྡོམ་དམ་དྲག་འདི་དག་ཡེ་ཤུའི་དུས་ཆེན་ཨི་སི་ཊར་གྱི་བར་དུ་བརྩི་སྲུང་བྱེད་དགོས་པའི་འབོད་སྐུལ་གནང་སྟེ། གཞུང་གི་བཀོད་ཁྱབ་ལམ་སྟོན་འདི་དག་ལག་ལེན་དམ་འཛིན་བྱས་པ་ཡིན་ན། གང་མྱུར་གནས་སྟངས་ལྷིང་འཇགས་ཡོང་བའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཡང་ཧྥ་རན་སི་ཡུལ་གྱི་ནང་ལ་ནད་རིམས་འདིའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་གྲངས་འབོར་དེ་3124་ཟིན་ཏེ། རྒྱ་ནག་དང་ཨི་ཊ་ལི། སི་པེན་བཅས་ཀྱི་རྗེས་སུ་ནད་རིམས་འདིའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་གྲངས་ཚད་མཐོ་ཤོས་ཨང་རིམ་བཞི་པ་དེ་ཆགས་ཡོད་པ་རེད། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་རྒྱལ་ཁབ་200་ལྷག་ཙམ་གྱི་ནང་ལ་ཁྱབ་གདལ་འགྲོ་བཞིན་པའི་ཁོ་བིད་19་ཞེས་འབོད་པའི་གློ་ཚད་རིམས་ནད་གསར་པ་དེ་ཐོག་མར་སྔ་ལོའི་ལོ་མཇུག་ཙམ་དུ་རྒྱ་ནག་གི་དབུས་ཕྱོགས་ཞིང་ཆེན་ཧུའུ་པེ་གི་གྲོང་ཁྱེར་ཝུ་ཧན་ནས་གསར་དུ་ཐོན་པ་ནས་བཟུང་། ད་ཆ་འཛམ་གླིང་གི་ཕྱོགས་གང་སར་ཁྱབ་གདལ་འགྲོ་བཞིན་པ་རེད། རྒྱ་ནག་གཞུང་གིས་བརྗོད་དོན་བྱས་ན། རྒྱ་ནག་གི་ནང་ལ་མི་གྲངས་801,518་ལྷག་ཙམ་ཞིག་ལ་ནད་ཡམས་དེ་འགོས་ཁྱབ་བྱུང་སྟེ། མི་གྲངས་706,152་ལྷག་ཙམ་ཞིག་ནད་ཡམས་ནས་དྲག་སྐྱེད་བྱུང་ཡོད་པ་དང་། དེ་མིན་མི་གྲངས་3,305་འཆི་སྐྱོན་བྱུང་ཡོད་པ་རེད། ཡང་རྒྱ་གར་གྱི་ནང་ལ་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཡུལ་གྱི་ནང་ལ་ནད་ཡམས་དེ་འགོག་ཐབས་སུ་རྒྱལ་ཡོངས་ཀྱི་ནང་ལ་ཉིན་གྲངས་21་གི་རིང་ལ་འགྲུལ་བཞུད་མཚམས་འཇོག་བྱས་ཏེ། སོ་སོའི་ཁང་ཁྱིམ་དུ་གནས་སྡོད་བྱེད་དགོས་པའི་འབོད་སྐུལ་གནང་པ་འདི་ལ་སྤྱི་ཡོངས་ཀྱི་ཆ་ནས་མང་ཚོགས་ཀྱིས་བརྩི་སྲུང་ཞུ་བཞིན་པ་རེད། འོན་ཀྱང་རྒྱལ་ཡོངས་འགྲུལ་བཞུད་བཀག་སྡོམ་འདིའི་རྐྱེན་གྱིས་གྲོང་ཁྱེར་ཆེ་ཁག་གི་ནང་ལ་ཉིན་རེའི་ལས་རྩོལ་བ་སྟོང་ཕྲག་མང་པོའི་འཚོ་རྟེན་ལས་ཀ་ཤོར་ནས། སོ་སོའི་གྲོང་གསེབ་ཁག་གི་ཕྱོགས་སུ་མང་པོ་ཞིག་རྐང་ཐང་དང་། དེ་མིན་གཞན་རྣམས་མི་ཚོགས་ཆེ་བའི་འགྲུལ་འཁོར་བརྒྱུད་ནས་ཕྱིར་ལོག་བྱེད་བཞིན་པ་སོགས་ཀྱི་དཀའ་ངལ་ཆེན་པོ་འཕྲད་ཡོད་པ་རེད། དེར་བརྟེན་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་རྒྱལ་ཡོངས་མི་མང་ལ་རླུང་འཕྲིན་གྱི་བརྒྱུད་ནས། མི་མང་དབུལ་ཕོངས་ཚོ་ལ་དཀའ་ངལ་འཕྲད་བཞིན་པ་འདི་ལ་དགོངས་སེལ་ཞུས་གནང་སྟེ། ཚང་མས་ནུས་ཤུགས་གཅིག་སྒྲིལ་གྱི་སྒོ་ནས་དཀའ་ངལ་འདི་གདོང་ལེན་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེའི་བར་ན་ས་ཁུལ་མང་པོའི་ནང་ལ་མི་མང་ཚོས་དཀའ་ངལ་ཆེ་བའི་སྐབས་འདིར་གདུང་སེམས་མཉམ་སྐྱེད་ཀྱི་སྒོ་ནས་ཕན་ཚུན་གཅིག་ལ་གཅིག་ཕན་གྱི་རོགས་རམ་བྱེད་པའི་གནས་ཚུལ་ཡང་མང་པོ་ཞིག་མཐོང་རྒྱུ་ཡོད་པ་རེད། རྒྱ་གར་གྱི་བྱང་ཕྱོགས་པན་ཇབ་མངའ་སྡེའི་གྲོང་ཁྱེར་མང་པོའི་ནང་ལ་སིག་ཆོས་ལུགས་ཀྱི་ལྷ་ཁང་ཁག་གིས་དཀའ་ངལ་འཕྲད་བཞིན་པའི་ཉིན་རེའི་ལས་རྩོལ་བ་སྟོང་ཕྲག་མང་པོ་དེ་དག་ལ་ཉིན་རེར་ལྟོ་དུས་གཉིས་ཀྱི་རོགས་རམ་གནང་གི་ཡོད་པ་རེད། སིག་ལྷ་ཁང་གི་འགོ་འཛིན་ཨི་ཤྭར་སིང་གིས་གསུངས་དོན། यहाँ कोई भी आदमी आवे, भूखा पेट आवे, रोटी खा के जावे, उसको साथ में पैकिंग चाहिए तो भी हम देते हैं। བཀྲེས་སྐོམ་གྱི་དཀའ་ངལ་འཕྲད་མཁན་སུ་ཡིན་ཀྱང་འདིར་ཡོང་པ་ཡིན་ན་ང་ཚོས་རིན་མེད་ཀྱི་སྒོ་ནས་ལྟོ་སྤྲོད་ཀྱི་ཡོད། མངའ་སྡེ་གཞུང་དང་མི་མང་དང་བླངས་པ་ཚོའི་མཐུན་འགྱུར་གྱི་ཐོག་ནས་ང་ཚོས་ཉི་མ་རེ་ལ་མི་སྟོང་ཕྲག་བརྒལ་བའི་ཆེད་དུ་ལྟོ་བཟོས་ནས་རོགས་རམ་བྱེད་ཀྱི་ཡོད། योग लगता है, वहाँ बांटते हैं। ཐའེ་ཝན་གྱིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ཐའེ་ཝན་གྱི་ཏོག་དབྱིབས་རིམས་ནད་སྐོར་གྱི་གནས་ཚུལ་ཁག་རྒྱལ་ཁབ་གཞན་དང་མཉམ་སྤྱོད་དང་མཁོ་སྤྲོད་གནང་གི་མེད་པའི་ཞུ་གཏུག་བསྐྱར་དུ་གནང་ཡོད་པ་དང་། དེ་ཡང་ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨའུ་ཅང་ཨན་འམ་ཇོ་ཨན་ཨའུ་གིས། 而且我们看到 WHO 的它疫情 འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ནད་ཡམས་སོགས་ཀྱི་མཁས་པའི་ལྷན་ཚོགས་དེ་ཚོས་ཀྱང་ཆབ་སྲིད་ཀྱི་དམིགས་ཡུལ་དུ་འཛིན་གྱི་ཡོད་པ་དང་། ཐའེ་ཝན་གྱི་མཁས་པ་ཚོ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ལྷན་ཚོགས་ཁག་གི་ནང་མཉམ་ཞུགས་བྱེད་མ་ཆོག་པའི་བརྒྱ་ཆ་དེ་ནི་70་ཙམ་ཞིག་ཟིན་ཡོད་པ་དང་། ཡིན་ན་ཡང་ཐའེ་ཝན་ནས་ཏོག་དབྱིབས་རིམས་ནད་སྔོན་འགོག་གི་ཐད་ལ་གཟེངས་སུ་ཐོན་པའི་གྲུབ་འབྲས་ཤིག་ཐོན་ཡོད་པ་དང་། ང་ཚོའི་སྔོན་འགོག་གི་བྱ་ཐབས་ཁག་ལ་རྒྱལ་ཁབ་མང་པོས་བསྔགས་བརྗོད་ཞུ་གི་ཡོད་པ་མ་ཟད། ང་ཚོའི་མནའ་མཐུན་རྒྱལ་ཁབ་ཨ་རི་དང་ཉི་ཧོང་སོགས་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཐའེ་ཝན་གྱི་སྔོན་འགོག་གི་བྱ་ཐབས་ཁག་འཛམ་གླིང་ལ་མཉམ་སྤྱོད་བྱེད་དགོས་པའི་གནོན་ཤུགས་སྤྲད་ཀྱི་ཡོད་པ་དང་། དེ་ལྟར་གནོན་ཤུགས་སྤྲོད་མཁན་རྒྱལ་ཁབ་ཇེ་མང་དུ་འགྲོ་བཞིན་པ་རེད་ཅེས་གསུངས་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ཐོ་གཞུང་ཁག་གི་ནང་ཐའེ་ཝན་ནང་གི་ཏོག་དབྱིབས་རིམས་ནད་ཀྱི་ནད་དུག་ཕོག་མཁན་དང་འཆི་སྐྱོན་བྱུང་བ་སོགས་ཀྱི་གྲངས་འབོར་དང་བཅས་པ་གནས་ཚུལ་ལོགས་སུ་བཀོད་ཀྱི་མེད་པ་དང་། ཐའེ་ཝན་གྱི་ཏོག་དབྱིབས་རིམས་ནད་སྔོན་འགོག་གི་བྱ་ཐབས་དང་ལྷག་པར་དུ་ཏོག་དབྱིབས་རིམས་ནད་ཀྱི་ནད་འབུ་ཐོག་མར་རྒྱ་ནག་གི་ནང་དུ་དར་བའི་སྐབས་སུ་ཐའེ་ཝན་ནས་ནད་ཡམས་དེ་ནི་མི་ནས་མི་ལ་འགོས་ཁྱབ་ཡོད་པ་ཞིག་ཡིན་པ་སོགས་གནས་ཚུལ་མཁོ་སྤྲོད་གནང་ཡོད་པ་དེ་ལ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་བདག་པོ་བསྐྱོན་མེད་པ་སོགས་ཐའེ་ཝན་གཞུང་ནས་སྐྱོན་བརྗོད་ཞུ་གི་ཡོད་པ་རེད། རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཐའེ་ཝན་དེ་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་མིའི་ཁོངས་སུ་ཞུགས་ཐུབ་ཀྱི་མེད་པ་དེས། ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་ཛ་དྲག་གི་གནས་ཚུལ་དེ་ཚོའི་སྐབས་སུ། ཐའེ་ཝན་གཞུང་ལ་བདག་དབང་ལྡན་པའི་རྒྱལ་ཁབ་ཞིག་གི་ཐོག་ནས་རྒྱལ་སྤྱིའི་སྒྲིག་འཛུགས་དེའི་ཚོགས་ཁོངས་སུ་མཉམ་ཞུགས་མ་ཐུབ་པར། རྒྱལ་སྤྱིའི་སྤྱི་ཚོགས་ནས་ཟུར་འཇོག་བྱས་པ་སོགས་ཀྱི་དཀའ་ངལ་ཞིག་འཕྲད་བཞིན་ཡོད་པ་རེད། ཡིན་ན་ཡང་གཟའ་ཉི་མ་སྤྱི་ཚེས་29་ཉིན་མོ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱུན་ལྡན་དང་མ་ཡིན་པའི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། ཐའེ་ཝན་ནང་གི་ཏོག་དབྱིབས་རིམས་ནད་ཀྱི་ཁྱབ་གདལ་གནས་ཚུལ་ལ་དོ་སྣང་གནང་ཡོད་པ་དང་། ཐའེ་ཝན་གྱི་སྔོན་འགོག་བྱ་ཐབས་དང་ཉམས་མྱོང་སོགས་ཀྱི་ཐད་ལ་ཐའེ་ཝན་གྱི་འཕྲོད་བསྟེན་མི་སྣ་ཚོ་དང་བཀའ་བསྡུར་ཞུས་ཡོད་ལུགས་སོགས་གནས་ཚུལ་སྤེལ་ཡོད་པ་མ་ཟད། ཡང་ཐའེ་ཝན་དེ་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནང་མཉམ་ཞུགས་ཆོག་མིན་དེ་ནི་སྒྲིག་འཛུགས་ཀྱི་ཚོགས་མི་རྒྱལ་ཁབ་ཚང་མས་ཐག་གཅོད་དགོས་པ་ཞིག་རེད་ཅེས་སོགས་བཀོད་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ལྷན་ཁང་ནས་ཐའེ་ཝན་ནང་གི་ཏོག་དབྱིབས་རིམས་ནད་ཀྱི་གནས་ཚུལ་དང་ནད་དུག་ཕོག་པ་དང་མི་འཆི་སྐྱོན་བྱུང་བའི་གྲངས་འབོར་ལ་སོགས་ཀྱི་གནས་ཚུལ་ཁག་ནི་རྒྱ་ནག་གི་ས་ཁུལ་གཞན་གྱི་ཁོངས་སུ་བཅུག་སྟེ་སྟོན་གྱི་ཡོད་པས། རྒྱལ་ཁབ་གཞན་ནས་ཐའེ་ཝན་ནང་གི་གནས་སྟངས་ནི་རྒྱ་ནག་དང་གཅིག་མཚུངས་ཡིན་པར་གོ་བ་ལོག་སྒྲུབ་ཡོང་གི་རེད་ཅེས་ཐའེ་ཝན་གཞུང་ནས་སྐྱོན་བརྗོད་ཞུ་གི་ཡོད་པ་དང་། ཐའེ་ཝན་ལ་ནད་ཡམས་ཀྱི་སྲིད་ཇུས་དང་སྔོན་འགོག་གི་བྱ་ཐབས་སོགས་རྒྱ་ནག་དང་མི་འདྲ་བ་ཞིག་ཡོད་པ་མ་ཟད། ཐའེ་ཝན་ནི་ཐའེ་ཝན་ཡིན་པ་ལས་རྒྱ་ནག་མིན་ཞེས་གསུང་གི་ཡོད་པ་རེད། སི་པེན་ནང་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཁྱབ་གདལ་བྱུང་བའི་ཏོག་དབྱིབས་ནད་འདི་སླེབས་པའི་རྗེས། རིམས་ནད་ཁྱབ་གདལ་ཆེན་པོ་བྱུང་ཡུལ་ཞིག་ཏུ་གྱུར་ཡོད་པའི་སྐོར། རྒྱལ་མཚན་ཚེ་རིང་གིས་ཕབ་སྒྱུར་སྙན་སྒྲོན་ཞུ་གི་ཡིན། སི་པེན་གྱི་འཕྲོད་བསྟེན་ལྟ་སྐྱོང་ལམ་ལུགས་དེ་ནི་སྦ་ལུག་ལ་ཉེ་བ་ལྟ་བུ་ཞིག་ཏུ་གྱུར་ནས། ནད་དུག་འདིའི་ཐད་གནས་ཚུལ་སྐད་ཆ་དྲི་ས་ཛ་དྲག་གི་ཁ་པར་གཏོང་སའི་ལམ་ཁག་ནི་ཁ་པར་རྒྱག་མཁན་མང་དྲགས་ནས་གནས་ཚུལ་དུས་ཐོག་ཏུ་ཐོབ་ཡ་མེད་པ་ཞིག་ཏུ་གྱུར་ཏེ། གྲོང་ཁྱེར་མེ་ཌི་རི་ཡི་འགོ་ཁྲིད་ཚོས་ལྷོ་ཀོ་རི་ཡས་བྱས་པ་ལྟར། འགོས་ནད་ཕོག་མཁན་ས་ཆ་གང་དུ་མང་བ་ཡོད། དྲ་ལམ་དང་ལག་འཁྱེར་ཁ་པར་གྱི་ཞབས་ཞུའི་ཐོག་ནས་ཤེས་རྟོགས་ཐུབ་པ་ཡོང་རྒྱུའི་བྱ་ཐབས་ལག་བསྟར་བྱས་ཡོད་པ་དང་། ལྷོ་ཀོ་རི་ཡས་བྱ་ཐབས་དེ་བེད་སྤྱོད་བྱས་པར་བརྟེན་ནས། ཏོག་དབྱིབས་རིམས་ནད་ཀྱི་འགོས་ནད་ཕོག་མཁན་ནད་པ་གང་དུ་འགྲོ་གི་ཡོད་སོགས་ཤེས་རྟོགས་ཡོང་རྒྱུར་གྲུབ་འབྲས་ཆེན་པོ་ཞིག་བྱུང་ཡོད་འདུག་དེ་ཡང་མེ་ཌི་རི་སྤྱི་ཚོགས་གཙོ་འཛིན་ཨི་པ་སལ་ཨེ་ཡོ་སོ་ཡིས། ང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་མི་མང་གི་ཚེ་སྲོག་སྐྱོབ་རྒྱུ་དེ་རེད། Es salvar vidas. ཁོ་རེ་ན་མེ་ཌི་རི་དྲ་ལམ་དེ་ནི་སྒེར་གཞུང་མཉམ་འབྲེལ་གྱི་ཐོག་ནས་བཟོས་པའི་དྲ་ལམ་ཞིག་རེད། དྲ་ལམ་དེས་མི་སྒེར་གྱི་འཕྲོད་བསྟེན་གྱི་གནས་ཚུལ་ཁག་གཞུང་དང་བཟོ་ཚོང་ཁང་གཉིས་ཀར་སྤྲོད་ཀྱི་ཡོད་ཀྱང་། བཟོ་ཚོང་ཁང་དེ་དག་སུ་ཡིན་མིང་འདོན་བྱས་ཡོད་མ་རེད། ཡང་གྲོང་ཁྱེར་སྦར་སེ་ལོ་ན་གཙུག་ལག་སློབ་གྲྭ་ཆེན་མོའི་སྤྱི་ཚོགས་ཚན་རིག་སློབ་དཔོན་ཨེ་རིག་ལུ་ཇུན་ཡིས། De datos, de traspaso a terceras partes y por lo que parece estos datos se pueden ཁོ་རེ་ན་མེ་ཌི་རི་དྲ་ལམ་གྱི་ནང་མི་སྒེར་གྱི་གནས་ཚུལ་སྲུང་སྐྱོབ་བྱ་རྒྱུ་འཁོད་མེད་པར་བརྟེན་ནས། གནས་ཚུལ་ཁག་བཟོ་ཚོང་ཁང་གཞན་ལ་ཡང་ཁ་བསྒྱུར་བྱ་སྲིད་པ་ཞིག་རེད། ལྷོ་ཀོ་རི་ཡས་ཏོག་དབྱིབས་རིམས་ནད་ཀྱི་ནད་པ་རྗེས་འདེད་ཀྱི་བྱ་ཐབས་ལག་བསྟར་བྱས་ཡོད་པ་དེས། ཨི་རན་གྱིས་ཀྱང་ཁོ་རེ་ན་བྷའི་རས་ནད་པ་རྗེས་འདེད་བྱེད་པའི་དྲ་ལམ་ཞིག་བཙུགས་ཡོད་པ་དེ། གུ་གུལ་བཟོ་ཚོང་ཁང་གིས་མི་སྒེར་གྱི་གནས་ཚུལ་གྱི་ཐད་བློ་འཚབ་ཡོད་ལུགས་བརྗོད་དེ། ཨི་རན་གྱི་དྲ་ལམ་དེ་བཞིན་ཉེ་དུས་མེད་པ་བཟོས་ཡོད་འདུག་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཁྱབ་གདལ་བྱུང་བའི་ ཏོག་དབྱིབས་རིམས་ནད་དེ་བཞིན་ད་ཆ་འཛམ་གླིང་ས་ཕྱོགས་གང་སར་ཁྱབ་གདལ་གྱིས་མི་མང་གི་འཕྲོད་བསྟེན་དང་དཔལ་འབྱོར་ལ་གནོད་སྐྱོན་ཆེན་པོ་ཞིག་བཟོས་དང་བཟོ་བཞིན་ཡོད་པ་རེད། དེང་སྐབས་སྨན་པ་ཚོས་མ་ལ་རི་ཡ་འདར་རྫས་ཀྱི་སྨན་ཁོ་ལོར་ཁུ་ཨིན་དང་ཧའི་ཌྲོ་སི་ཁོ་ལོ་རིན་སྨན་རྙིང་པ་དེ་དག་གིས་གློ་ཚད་རིམས་ནད་གསར་པ་འདིའི་ནད་དུག་གསོད་ཐུབ་ཀྱི་ཡོད་མེད་ཀྱི་ཐོག་ལ་ལྟ་ཚོད་ཀྱིས་བེད་སྤྱོད་བྱེད་བཞིན་པ་རེད། ཇོར་ཇི་ཝ་ཤིང་ཊོན་སྨན་རིགས་མཐོ་སློབ་ཀྱི་སྨན་པ་ཧ་ན་ཨེག་སེལ་རོཌ་ཀྱིས་གསུངས་དོན། This drug interferes with the སྨན་འདི་ཡིས་ནད་འབུ་འདི་མིའི་ཁྲག་རྒྱུན་གྱི་ནང་ལ་འཛུལ་རྒྱུའི་ནུས་པ་འགོག་ཐུབ་པ་དང་། ནད་འབུ་འདི་ལུས་ཀྱི་ནང་ལ་གནས་མི་ཐུབ་པ་བཟོ་གི་ཡོད་རེད། གལ་སྲིད་ནད་འབུ་འདི་ལུས་ཁྲག་གི་ནང་ལ་འགོས་མ་ཐུབ་པ་ཡིན་ན། ནད་འབུ་འདི་ཡིས་ནད་འབུ་གསར་པ་སྐྱེ་འཕེལ་བྱེད་ཐུབ་ཀྱི་མ་རེད། སྨན་འདི་ནི་སྲིད་འཛིན་ཌོ་ནལ་ཊམ་གྱིས་འགྱུར་ལྡོག་ཆེན་པོ་བྱེད་ཐུབ་པའི་སྨན་ཞིག་ཡིན་པའི་བསྔགས་བརྗོད་ཆེན་པོ་གནང་ཡོད་ཀྱང་། ཚན་རིག་པ་ཚོས་སྨན་འདིའི་ཕན་ནུས་ངེས་གཏན་ར་སྤྲོད་བྱེད་རྒྱུར་ད་དུང་ཡང་བརྟག་དཔྱད་མང་ཙམ་བྱེད་དགོས་པའི་དོགས་ཟོན་གནང་གི་ཡོད་པ་མ་ཟད། སྨན་འདི་དུག་ཤེད་ཅན་ཞིག་ཡིན་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། ཡང་དེ་སྔ་ཨི་བོ་ལ་ནད་ཡམས་བཅོས་ཐབས་སུ་ཕན་ནུས་མ་བྱུང་བའི་སྨན་རེ་ཌི་ཛི་ཝིར་འདི་ཡིས་ཁོ་རོ་ན་བྷ་རེ་སི་ནད་རིམས་གསར་པ་དེ་བཅོས་ཐུབ་པའི་རྟགས་མཚན་བཟང་པོ་འགའ་ཞིག་ཐོན་བཞིན་པ་རེད། དེ་བཞིན་སྨན་འདི་ཡིས་ནད་འབུ་འདི་མིའི་ཟུངས་ཁྲག་གི་ནང་ལ་འཛུལ་ནས་སྐྱེ་འཕེལ་སྔོན་འགོག་ཡང་བྱེད་ཐུབ་ཀྱི་ཡོད་པ་རེད། ཡང་ཁོ་རོ་ན་བྷ་རེ་སི་ནད་རིམས་གསར་པ་འདིའི་ནད་རྟགས་བཅོས་ཐབས་སུ་ཕན་ནུས་ཡོད་མེད་བརྟག་དཔྱད་བྱེད་བཞིན་པའི་སྨན་གཞན་འགའ་ཞིག་ནི། འབྲུམ་བུའི་ནད་བཅོས་ཐབས་ཀྱི་སྨན་ཁེབ་ཛ་ར་ཟེར་བ་དེ་ཡིན་པ་རེད། སྨན་འདི་ཡིས་མིའི་ལུས་ཀྱི་གློ་བའི་ནང་ལ་གཉན་ཚད་འཇོམས་བྱེད་དང་ནད་འགོག་གི་ནུས་པ་ཤུགས་ཆེ་རུ་གཏོང་གི་ཡོད་པ་རེད། ཇོར་ཇི་ཝ་ཤིང་ཊོན་གཙུག་ལག་སློབ་གྲྭའི་དགེ་རྒན་སྐུ་ཞབས་ཧ་ན་ཨེག་སེལ་རོཌ་ཀྱིས་བསྐྱར་དུ་གསུངས་དོན། They interfere with an important part of the inflammatory cascade. སྨན་འདི་ཡིས་མིའི་ལུས་ཀྱི་གཉན་ཚད་འགོག་ཐབས་ཀྱི་ནུས་པ་དེ་ལ་ཤུགས་རྐྱེན་ཆེན་པོ་བྱེད་ཐུབ་ཀྱི་རེད། Overwhelming infection. དེར་བརྟེན་གོང་ཞུས་སྨན་འདི་དག་གི་ཕན་ནུས་ཇི་ཡོད་དང་དེ་བཞིན་ཕན་ནུས་ལས་གནོད་སྐྱོན་ཆེ་བའི་ཟུར་ཕོག་གི་རིགས་ཡོད་མིན་གྱི་ཐོག་ལ་བརྟག་དཔྱད་མུ་མཐུད་གནང་བཞིན་པ་རེད། དེ་བཞིན་ཁོ་རོ་ན་བྷ་རེ་སི་ནད་རིམས་འདིའི་ནད་པ་དྲག་སྐྱེད་བྱུང་བ་རྣམས་ཀྱི་ནད་འགོག་ཕྲ་གཟུགས་ཀྱི་ཁྲག་རྒྱུན་དེ་དག་ནད་པ་སྤྱི་པའི་ཐོག་ལ་བེད་སྤྱོད་བྱས་ཏེ་ཕན་ནུས་ཡོང་མིན་སོགས་ཀྱི་ཐོག་ལ་ཡང་བརྟག་དཔྱད་གནང་དགོས་པ་རེད། ཇོན་སི་ཧོབ་ཀིན་གཙུག་ལག་སློབ་གྲྭའི་སྨན་རིགས་དགེ་རྒན་སེ་མུར་ཞོ་ཤམ་གྱིས་བརྗོད་དོན། What we're doing is this low-tech ང་ཚོའི་ཐབས་ཤེས་འདི་དག་ནི་དེ་སྔ་གཉན་འཇོམས་སྨན་གསར་པ་མ་བཟོས་པའི་སྔོན་ལ་ཐབས་ཤེས་གསར་པ་འཚོལ་ཐབས་རྙིང་པ་དེ་དག་དང་འདྲ་མཚུངས་ཅིག་རེད། འོན་ཀྱང་ད་ལྟ་སྨན་འདྲ་མིན་གྱི་ཐོག་ལ་བརྟག་དཔྱད་གནང་བཞིན་པའི་སྨན་པ་ཚོས་བརྗོད་དོན་བྱས་ན། ནད་རིགས་གཞན་གྱི་སྨན་རྣམས་གློ་ཚད་རིམས་ནད་གསར་པ་དེ་ལྕི་པོ་ཕོག་པ་ཚོ་ལ་ཕན་ཐོགས་ཆེན་པོ་དེ་ཙམ་བྱེད་ཐུབ་ཀྱི་མེད་ཀྱང་། ནད་ཡམས་སྔོན་འགོག་གི་ཆེད་དུ་བེད་སྤྱོད་བྱས་ན་ཕན་ཐོགས་ཆེ་བ་ཡོད་ལུགས་གསུང་གི་ཡོད་པ་རེད། མཐའ་དོན་དུ། འགོས་ནད་ཀྱི་སྐོར་ལ་མཁས་པ་ཚོས་ཁོ་རོ་ན་བྷ་རེ་སི་གློ་ཚད་རིམས་ནད་གསར་པ་འདིའི་སྔོན་འགོག་གི་སྨན་ཁབ་གསར་པ་བཟོ་རྒྱུར་ད་དུང་ཡང་ལོ་གཅིག་ལྷག་ཙམ་འགོར་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཡུལ་མི་རྣམས་ཀྱིས་གྲོང་ཁྱེར་འདིའི་ནང་གི་ཏོག་དབྱིབས་རིམས་ནད་ཕོག་མཁན་ཚོར་སྨན་བཅོས་བྱེད་མཁན་གྱི་སྨན་པ་དང་སྨན་ཞབས་པ་རྣམས་ལ་བཟའ་བཏུང་སྐྱེལ་འདྲེན་གྱི་མཐུན་རྐྱེན་སྦྱོར་གྱི་ཡོད་པའི་གནས་ཚུལ་དཀོན་མཆོག་དོན་གྲུབ་ཀྱིས་རྣམ་པ་ཚོར་སྙན་སྒྲོན་ཞུ་རྒྱུ་ཡིན། ཨ་རིའི་ནིའུ་ཡོག་གྲོང་ཁྱེར་གཅིག་པུའི་ནང་དུ་ད་སྔ་ཏོག་དབྱིབས་ཅན་གྱི་རིམས་ནད་ཕོག་མཁན་གྱི་མི་གྲངས་200000་གི་ཡན་ཞིག་བྱུང་ཡོད་པས། སྨན་པ་དང་སྨན་ཞབས་པ་ཚོ་ནི་གྲོང་ཁྱེར་འདིའི་ནང་ཆེས་ཉེན་ཁ་ཆེ་ཞིང་བྲེལ་འཚུབ་ཆེ་བའི་ལས་གནས་སུ་ཡོད་ལ། སྨན་པ་དང་སྨན་ཞབས་པ་རྣམས་ཀྱི་དུས་ཚོད་དམ་འཛིན་བྱེད་ཆེད་དང་། རིམས་ནད་འགོག་བཅོས་ཀྱི་ལས་དོན་ལ་འཐུས་ཤོར་མི་འགྲོ་བའི་ཆེད་དུ། ནིའུ་ཡོག་ཏུ་ཡོད་པའི་ཟ་ཁང་གཉེར་མཁན་གྱི་བདག་པོ་ལུ་ཁ་དེ་ཕེ་ཨ་ཁྲོ་ཡིས་སྨན་པ་དང་སྨན་ཞབས་པ་ཚོར་བཟའ་བཏུང་སྐྱེལ་འདྲེན་བྱ་རྒྱུའི་ལས་ཆོད་ཅན་གྱི་བྱེད་ཐབས་གསར་བ་ཞིག་ལག་བསྟར་བྱས་འདུག། ལུ་ཁ་དེ་ཕེ་ཨ་ཁྲོ་ལ་ནིའུ་ཡོག་གྲོང་ཁྱེར་དུ་ཨི་ཊ་ལི་གི་ཟ་མ་བཟོ་སའི་ཟ་ཁང་ལྔ་ཡོད་པ་དང་། ཉེ་ཆར་ནིའུ་ཡོག་ས་གནས་གཞུང་གིས་རིམས་ནད་ལ་རྐྱེན་བྱས་ནས་ཟ་ཁང་སོགས་སྤྱི་པའི་འདུ་འཛོམས་བྱེད་ས་ཡོངས་སུ་སྒོ་རྒྱག་ཏུ་བཅུག་པའི་རྗེས་སུ། ཁོས་ཟ་ཁང་གཅིག་རང་གི་སྒོ་ཕྱེ་ནས་ཟ་མ་མངགས་ཉོ་བྱས་པ་སྐྱེལ་འདྲེན་བྱེད་འགོ་ཚུགས་པ་དང་། དེ་དུས་ཁོས་སྨན་པ་དང་སྨན་ཞབས་པ་ཚོར་བཟའ་བཏུང་སྐྱེལ་འདྲེན་གྱི་དགོས་མཁོ་ཧ་ཅང་ཆེ་བ་ཤེས་ཤིང་། ཆེད་དུ་སྨན་པ་དང་སྨན་ཞབས་པ་ཚོར་བཟའ་བཏུང་སྐྱེལ་འདྲེན་གྱི་ཆེད་དུ་དྲ་ཚིགས་གསར་བ་ཞིག་གཉེར་ཞིང་། དྲ་ཚིགས་འདི་བརྒྱུད་ནས་ཉིན་དང་པོར་སྨན་པའི་བཟའ་བཏུང་གི་ཆེད་དུ་ཨ་སྒོར་10000་གི་ཞལ་འདེབས་འདུས་ཡོད་པ་རེད། འདི་ལྟར་སྨན་པ་ཚོར་བཟའ་བཏུང་གི་མཐུན་རྐྱེན་སྦྱར་བས་རིམས་ནད་འགོག་བཅོས་ཀྱི་ལས་དོན་ལ་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་ཅིང་། དེ་ལྟར་སྔར་ལས་མང་བའི་ཟ་ཁང་དང་བཟའ་བཏུང་ཚོང་གཉེར་བ་རྣམས་ཀྱིས་སྨན་པ་དང་སྨན་ཞབས་པར་བཟའ་བཏུང་སྐྱེལ་ལེན་གྱི་ལས་ཀ་བྱེད་བཞིན་ཡོད་པ་བཅས་ནིའུ་ཡོག་གྲོང་ཁྱེར་གྱི་རིམས་འགོག་ལས་དོན་ལ་མཐུན་རྐྱེན་ཆེན་པོ་སྦྱར་འདུག། We are delivering 100 meals today for the emergency room personnel. ཨ་རིའི་གྲོང་ཁྱེར་ནིའུ་ཡོག་གནས་ཡུལ་གྱི་ནིའུ་ཡོག་མངའ་སྡེ་ནི་ཨ་རིའི་རྒྱལ་ཡོངས་མ་ཟད་འཛམ་གླིང་ཡོངས་ཀྱི་གྲས་ནས་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་བ་ཚབས་ཆེ་ཤོས་ཀྱི་ས་ཁུལ་དུ་གྱུར་ཅིང་། ད་སྔ་མངའ་སྡེ་འདིའི་ནང་རིམས་ནད་ཕོག་མཁན་ 7,000མ་ཟིན་ཙམ་ཞིག་བྱུང་ཡོད་པས། ནིའུ་ཡོག་མངའ་སྡེའི་སྤྱི་ཁྱབ་ནས་མངའ་སྡེ་འདིའི་ནང་སྨན་པ་དང་སྨན་ཞབས་པ་ས་ཡ་1་གི་དགོས་མཁོ་འདུག་ཅེས་ཨ་རིའི་རྒྱལ་ཡོངས་ལ་རོགས་རམ་དགོས་པའི་འབོད་སྐུལ་ཀྱང་བྱས་འདུག་ཅིང་། ད་སྔ་ཨ་རིའི་ལས་འཁྱུར་ངལ་གསོ་བྱས་ཡོད་པའི་སྨན་པ་དང་སྨན་ཞབས་པ་8,000་ལྷག་གིས་ནིའུ་ཡོག་མངའ་སྡེའི་ནང་རོགས་རམ་བྱེད་དུ་འགྲོ་རྒྱུར་ཐོ་འགོད་བྱས་འདུག། ཏོག་དབྱིབས་ནད་དུག་ད་ཆ་ཨ་མི་རི་ཁ་ནང་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་ཡོད་སྟབས། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་ཡོད་པའི་སི་མིཐ་སོ་ནི་ཡན་འགྲེམས་སྟོན་ཁང་ནི་གནས་སྐབས་རིང་སྒོ་རྒྱག་དགོས་འཁེལ་འདུག། ཡིན་ན་ཡང་འགྲེམས་སྟོན་ཁང་19་དང་གཞན་རྒྱལ་ཡོངས་སྲོག་ཆགས་གླིང་ཀ་ནས་མི་རྣམས་ལ་དྲ་རྒྱ་བརྒྱུད་ནས་ལྟ་སྐོར་བྱེད་ཆོག་པ་བཟོས་འདུག། So a great place to start is to go to our website. ང་ཚོ་ཡི་འགྲེམས་སྟོན་ཁང་གི་དྲ་ཚིགས་ཐོག་ནས་འགོ་བརྩམས་པ་ཡིན་ན་ཡག་ཤོས་རེད། ང་ཚོ་ཡི་དྲ་ཚིགས་ནི་npg.si.edu་རེད། ཁྱོད་ཀྱིས་ང་ཚོ་ཡི་ཉར་ཚགས་དངོས་རྫས་དང་འགྲེམས་སྟོན་དངོས་རྫས་སོགས་མཐོང་ཐུབ། དེ་ཡི་ནང་ནས་མང་ཆེ་བ་ཞིག་ནི་ད་ལྟ་ནང་ལ་བསྡད་ཡོད་མཁན་ཚོ་དང་ལྷག་པར་དུ་ཕྲུ་གུ་ལ་སློབ་གསོ་སྤྲད་འདོད་ཡོད་མཁན་གྱི་ཕ་མ་རྣམས་ལ་ཕན་ཐོགས་ཆེན་པོ་ཡོད་རེད། དྲ་རྒྱའི་ཐོག་གཏོང་བཞིན་པའི་བརྙན་ཐུང་འདི་ཡི་ནང་མེག་སི་ཁན་བུད་མེད་ཀྱིས་ཨ་མི་རི་ཁ་ནང་དོན་གཅོད་ལ་ཕེབས་དུས་ཉེན་ཁ་ཆེ་བའི་བརྒྱུད་རིམ་དེ་བསྟན་འདུག། འདི་ནི་སྒྱུ་རྩལ་པ་མང་པོར་ངོ་རྒྱུགས་ལེན་ཏེ་འགྲན་རྩོད་བསྟུད་མར་བརྒྱུད། མཐར་ང་ཚོས་ད་ལྟ་དྲ་རྒྱ་བརྒྱུད་དེ་ལྟ་ཐུབ་པ་འདི་བཞིན་བྱ་དགའ་ཐོན་པའི་བརྩམས་ཆོས་དྲུག་ནང་གི་ཡག་ཤོས་དེ་རེད་འདུག། So you can actually go into that exhibition in depth. དངོས་གནས་བྱས་ན་ཁྱེད་རང་འགྲེམས་སྟོན་དངོས་པོ་དེ་ཚོར་རྒྱུས་ལོན་དེ་བས་གཏིང་ཟབ་པོ་ཞིག་ལེན་ཐུབ་རེད། དེ་ནི་ཁྱེད་རང་ནམ་རྒྱུན་འགྲེམས་སྟོན་ཁང་ནང་དངོས་སུ་ཕེབས་ནས་ལྟ་བ་དང་ཁྱོན་ནས་འདྲ་གི་མ་རེད། A podcast from the Smithsonian National Portrait Gallery. གཞན་ཡང་པོཌ་ཁ་སི་ཁ་ཤས་ཤིག་ཡོད་ལ། དེ་ཚོ་ཡི་ནང་ནས་ང་ཚོས་ཨ་མི་རི་ཁའི་འཚོ་བ་དང་རིག་གནས་ཐོག་མཛད་རྗེས་བཞག་མྱོང་མཁན་གྱི་མི་སྣ་དག་གི་ལོ་རྒྱུས་སོགས་མཐོང་ཐུབ། དྲ་གྲོགས་རྣམས་ཀྱིས་འགྲེམས་སྟོན་ཁང་གི་ངོ་དེབ་དྲ་ཚིགས་བརྒྱུད་དེ་པར་རིས་དང་བརྙན་ཐུང་བརྒྱ་ཕྲག་མང་པོ་ལྟ་ཀློག་བྱེད་ཐུབ། Our book today is called ཕྲུ་གུ་ཚོར་སྒྲུང་བཤད་པའི་ལས་རིམ་སོགས་འདུག། གཞན་ཡང་ཕྲུ་གུ་ཚོར་སྒྱུ་རྩལ་གྱི་སློབ་ཁྲིད་སོགས་ཀྱང་བཀོད་སྒྲིག་བྱས་འདུག། One of the most exciting things is when we did our first ཡང་དགའ་འོས་པ་ཞིག་ལ་གཟའ་འཁོར་གོང་མའི་རེས་གཟའ་པ་སངས་ཉིན་གྱི་ཆུ་ཚོད་11་གི་ཐོག་ང་ཚོ་ཡི་ལས་རོགས་ཇིལ་ལགས་ནས་རི་མོ་འབྲི་སྦྱོང་གི་སློབ་ཚན་ཞིག་དྲ་ཐོག་ལ་སྤེལ་བ་རེད། དེ་ནས་རེས་གཟའ་ཉི་མའི་བར་དུ་བརྙན་ཐུང་དེ་ཐེངས་མ་1500་ལྷག་ཕབ་ལེན་བྱས་ཡོད་པ་དང་། མི་སྟོང་ཕྲག་མང་པོ་ཡིས་བརྒྱུད་སྐུར་བྱས་འདུག། ང་ཚོ་ཡིས་སྤྱི་ཚོགས་རྒྱང་བཀྱེད་བྱེད་དུས་ངས་སྤྱི་ཚོགས་འབྲེལ་མཐུད་སྐོར་ལ་བཤད་ཀྱི་ཡོད། རྒྱུ་མཚན་ནི་ང་ཚོ་ཕན་ཚུན་ཐུག་ན་འགྲིག་གི་མེད་པ་མ་གཏོགས་ཕན་ཚུན་བར་འབྲེལ་འདྲིས་བྱས་ན་མི་འགྲིག་པ་གང་ཡང་ཡོད་མ་རེད། འགྲེམས་སྟོན་ཁང་གིས་མ་འོངས་པའི་གཟའ་འཁོར་ནང་དུ་ད་དུང་མུ་མཐུད་ནས་འདི་ལྟ་བུའི་སྒྲུང་གཏམ་ལེ་ཚན་དང་རི་མོ་འབྲི་སྦྱོང་གི་ལེ་ཚན་སོགས་མང་པོ་བཀོད་སྒྲིག་བྱ་འཆར་ཡོད་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་རླུང་འཕྲིན་གྱི་ལས་རིམ་ཁག་ཉིན་ལྟར་ནམ་རྒྱུན་ལྟར་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།